རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་ཟླ་འདིའི་ཚེས་9ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ནང་ཉམས་པ་སླར་གསོ་ཟེར་བའི་ཚོགས་པའི་གི་ཚོགས་མི་20ཙམ་གྱིས་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ལ་ཡང་ཞབས་བཀྱག་ནས་མར་ཕབ་དགོས་པའི་སྡིགས་ར་ཚད་ལས་བརྒལ་བ་ཞིག་བསྐུལ་ཡོད་པ་དང་། དེ་བཞིན་གསར་འགོད་པ་བློ་བཟང་དབང་རྒྱལ་ལགས་ཁྱད་གསོད་དང་སྡིགས་ར་བསྐུལ་ཡོད་པའི་བརྙན་ཐུང་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་འགྲེམས་སྤེལ་བྱས་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་ཐོག་བོད་ཀྱི་དུས་བབ་2021ཟླ་8པའི་ཚེས་11རེས་གཟའ་ལྷག་པའི་ཉིན་སྤྱི་ཟུར་ཆབ་བྲག་ལྷ་མོ་སྐྱབས་ལགས་ནས་དཔྱད་རྩོམ་ཞིག་སྤེལ་གནང་འདུག་དཔྱད་རྩོམ་འདི་གི་འགོ་བརྗོད་ལ་ཉམས་པ་སླར་གསོ་ལ་ཁ་གཡར་ནས་ཡོད་པ་གཏོར་བཤིག་གཏོང་བ་ཚོར་དྲི་བ་གསུམ་ཟེར་བའི་དཔྱད་རྩོམ་དེ་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་ཆོག་ག་ཅིག་ཉམས་པ་སླར་གསོ་ལ་ཁ་གཡར་ནས་ཡོད་པ་གཏོར་བཤིག་གཏོང་བ་ཚོར་དྲི་བ་གསུམ། བོད་མིའི་སྒྲིག་འཛུགས་ཆ་ལག་ཡོངས་ཚང་བ། སྲིད་སྐྱོང་རྙིང་པའི་སྐབས་སུ་གཏོར་བཤིག་བྱས། དེ་ཡི་ཉེས་འགན་བཀའ་སྤྱི་གཉིས་ལ་ཐུག་ད་དུང་གཏོར་བཤིག་གཏོང་འདོད་དེ་ཅི་ཞིག་འདི་ཟླའི་ཚེས་9ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་ལག་སྤོལ་རྩེད་ཐང་དུ་རྡ་རམ་ས་ལའི་ཉམས་པ་སླར་གསོ་ཞེས་པའི་གཏོར་བཤིག་པ་20ས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་གསུམ་པོར་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་ནི་དོན་དངོས་ལ་སྒེར་ཐོག་སྡུག་བཙིར་གཏོང་བའི་བྱ་ངན་ཞིག་ཡིན་པས་རྒྱ་ཆེ་མི་མང་གིས་ད་ནི་གུ་ཡངས་བཟོད་སྒོམ་བྱེད་རིན་མ་རེད་སྙམ། གལ་ཏེ་ཁྱེད་ཚོས་ཉམས་པ་སླར་གསོ་བྱེད་འདོད་ཡོད་པ་དངོས་བདེན་ཡིན་ན་གཤམ་གསལ་བདག་གི་དྲི་བ་གསུམ་ལ་ལན་འདེབས་ཁ་གསལ་བྱེད་རོགས། བྱེད་མ་ཐུབ་ན་རང་སྐྱོན་ངོས་ལེན་ཡོ་བསྲང་བྱེད་རོགས། དྲི་བ་དང་པོ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་མེད་པར་བཟོ་རྩིས་ཀྱི་གྲོས་ཆོད་ཡིག་ཆ་ཨང་39པ་དེ། གཅིག་ནས་བཅའ་ཁྲིམས་ཀྱི་ལེའུ་ལྔ་པ་ཁྲིམས་བཟོའི་དབང་འཛིན་གྱི་དོན་ཚན་54པ་གྲོས་བསྡུར་བཀག་སྡོམ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ཅེས་པ་དང་དངོས་སུ་འགལ་ཡོད་པ་མ་ཟད། གཉིས་ནས་ཁྲིམས་ཞིབ་པ་གསུམ་པོ་སྡེབ་གཅིག་གནས་དབྱུང་བཏང་བ་དེ་བཅའ་ཁྲིམས་ཀྱི་སྒྲོམ་གཞི་ཀ་བ་གསུམ་པོ་མི་ཚང་བར་བཟོས་པའི་ད་ལྟའི་དཀའ་རྙོག་འདི། ཆེད་བཟོས་ནག་ཉེས་ཀྱི་འབྱུང་རྩ་མིན་པའི་སྒྲུབ་བྱེད་ཡང་དག་ཅིག་ཡོད་དམ། དྲི་བ་གཉིས་པ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཀ་བ་མེད་པའི་ཐོག་འཛིན་སྐྱོང་བཀའ་ཤག་གི་ཀ་བ་ཡང་གས་ཆག་ཅན་ཏེ། སྲིད་སྐྱོང་མ་གཏོགས་བཀའ་བློན་རྣམ་པ་བདམས་ཐུབ་མེད། ད་ཁྲིམས་ཞིབ་ཁང་གི་ཀ་ཆེན་ཡང་མེད་པར་བཟོས་ན་བོད་མིའི་སྒྲིག་འཛུགས་འདི་སྲིད་སྐྱོང་མི་གཅིག་ཁེར་རྐྱང་ཅན་དུ་གྱུར་བ་མ་རེད་དམ། དེ་ལྟར་བྱས་ན་གནོད་པ་ལས་ཕན་པ་ཅི་ཞིག་ཡོད། དྲི་བ་གསུམ་པ། ཁྱེད་ཚོས་དོན་ངོ་མར་བོད་མིའི་སྒྲིག་འཛུགས་འདི་མ་ཉམས་རྒྱུན་འཛིན་ཐུབ་པ་ཞིག་གནང་འདོད་ན་ཁྲིམས་ཞིབ་པ་རྣམ་པ་མེད་པར་གཏོང་པ་འདི་གཏན་ནས་མ་ཡིན་པར། སྤྱི་འཐུས་གྲོས་ཚོགས་ཀྱི་ཀ་བ་ཡར་སློང་ཐབས་བྱས་པ་དེ་མིན་ནམ། གལ་ཏེ་ཁྱེད་ཚོས་རེ་བ་བཞིན་ཁྲིམས་ཞིབ་པ་རྣམ་པ་གསུམ་གྱིས་དགོངས་པ་ཞུས་པའི་དབང་དུ་བཏང་ན་ཡང་། ཁྱེད་ཚོས་དེའི་ཚབ་ལ་བཅའ་ཁྲིམས་དང་མཐུན་པའི་གསར་འགོད་ཐབས་ལམ་ཅི་ཞིག་ཡོད། གལ་ཏེ་དེ་མེད་ན་ཁྱེད་ཚོས་དགོས་དོན་དེ་ཉམས་པ་སླར་གསོ་རེད་དམ། ཡོད་པ་གཏོར་བཤིག་གཏོང་བ་གང་ཡིན་གསལ་པོ་དེ་རེད། སླར་སྨྲས་པ། ཇི་ལྟར་སླར་གསོའི་ཐབས་ལམ་གང་ཡང་མེད། གང་ཡོད་མེད་པར་བཟོས་པའི་བྱུས་ངན་ཅན། ནང་དགྲ་འདི་ལས་ཐུ་བ་གཞན་མེད་པས། རྒྱ་ཆེའི་དམངས་ཀྱིས་ཚར་གཅོད་བྱེད་རིན་རེད། གསན་མཁན་རྣམ་པ་ཚོ། ད་རིང་གི་རྩོམ་ཡིག་འདི་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡང་ཐུགས་རྗེ་ཆེ།